བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ་ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་གསར་གོ་སྒྲིག་ཞེས་པའི་ཡུལ་དངོས་ཚན་པ་ཞིག་རྣམ་པ་ལྷན་རྒྱས་སྤྱན་ལམ་དུ་སྒྲིག་བཟོ་བྱས་ཡོད། དེ་ནི་ལོ་གསར་གྱི་མགྲོན་གྱི་གཙོ་བོ་ལ་ཡ། དེ་ནི་ང་ཚོ་རང་གཞུང་དོན་གཅོད་འབྲེལ་མཐུད་པ་རེད། བོད་རིགས་ཚོགས་པའི་སྐུ་ཚབ་རེད། གཞོན་ནུ་ཚོགས་གཙོ་རེད། ཨེག་སབ་ཊི་རེད། དེ་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ཀྱི་ལུང་ཚན་ཁག་གི་ཚོགས་གཙོ་རེད། དེ་ནི་ཚོགས་གཙོ་ཟུར་པ་རྣམ་པ་རེད། དེ་ནི་མི་མང་ཧ་ལས་ཡ་མང་པོ་ཅིག་མཉམ་ཞུགས་གནང་འདུག་དེ་ནི་དེ་གི་ཐོག་ལ་ཡ་ད་ཁྱེད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་མཆོག་གིས་དེ་ནས་ཁྱེད་བོད་མི་ཆོལ་ཁ་གསུམ་དེ་དགའ་ན་དགའ་མཉམ་སྡུག་ན་སྡུག་མཉམ་ཡིན་པ་དང་། དེ་ནི་ལོ་གསར་ལ་ཡ་འཚམས་འདྲི་ཞིག་གནང་སོང་། དེ་ནི་དེ་ག་ནང་བཞིན་གྱི་དོན་གཅོད་འབྲེལ་མཐུད་པ་མཆོག་གིས་དེ་ནི་ཁྱེད་ང་ཚོ་བོད་མི་རྣམ་པ་གི་གསུམ་བཅུའི་དུས་དྲན་ལོ་རེ་ལ་ཐེངས་མ་རེ་རེ་མིན་ཚེ་མེད་པ་ཡིན་ཙང་དེ་དག་འགན་འཁུར་དགོས་པ་དང་། དེ་ནི་ནམ་རྒྱུན་ལྡན་ནས་བོད་མི་རིགས་ཀྱི་འགན་འཁུར་གནང་དགོས་པ། དེ་ག་ནང་བཞིན་གྱི་བོད་མིའི་རང་དབང་ལྕགས་རི་དང་བླངས་དེ་དག་ཐོག་ལ་ཡ་ཐུགས་ཁུར་གནང་དགོས་ཀྱི་ཡོད་པ་དང་། དེ་ནི་ཁྱེད་རྒྱ་གར་བལ་ཡུལ་ལ་ཡ་གུང་སེང་འགྲོ་དུས་སྐབས་ལ་ཡ་ད་འགན་འཁུར་གནང་ཚུལ་ཐད་བཀའ་སློབ་ལམ་སྟོན་མང་པོ་ཅིག་གནང་སོང་། དེ་ནི་དེ་ག་ནང་བཞིན་གྱི་ད་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡ་འདུ་སྒར་ཅིག་ཡོད་པ་རེད། དེ་ནི་འདུ་སྒར་དེ་ནང་ལ་ཡ་ད་སྡེ་ཚན་ཧ་ལས་ཡག་གི་མང་པོ་ཅིག་བཟོ་གནང་ཤག་དེ་ནི་སྡེ་ཚན་དེ་དག་གི་དེ་ནི་སྡེ་ཚན་རེ་རེ་གཞས་སྣ་ཞབས་བྲོ་གཉིས་རེ་གསུམ་རེ་བྱས་ཡོང་དུས། དེ་ནི་ཧ་ལས་ཡག་གི་གཞས་སྣ་མང་པོ་ཞབས་བྲོ་མང་པོ། དེ་ག་ནང་བཞིན་གྱི་ལུང་ཚན་ཁག་དེ་དག་ཡང་གཞས་སྣ་མང་པོ་འདུག་དེ་ནི་ཆབ་སྲིད་ཚོགས་པ་བཅས་དེ་ན་ངས་སྐར་མ་ཁ་ཤས་ནང་ལ་ཡ་སྒྲིག་བཟོ་བྱེད་ཐུབ་ཡ་དེ་འདྲ་ཡོང་གི་མི་འདུག་ལ། དེ་ནི་དེ་ནང་ན་སྒྲིག་བཟོ་བྱེད་མ་ཐུབ་པ་རྣམ་པ་ལྷན་རྒྱས་ཡོངས་ལ་ཡ་ཐོག་མར་དགོངས་བཟོ་གསོལ་ཞུ་གི་ཡོད། དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྩ་བའི་ལུང་ཚན་ཁག་གི་ཚོགས་གཙོ་དེ་དག་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་མཛད་སྒོ་བྱས་ཏེ་སྐུ་མགྲོན་ལ་ཡ་རྟག་པར་སྐད་གཏོང་ནི་ལུགས་སྲོལ་འདྲ་བོ་ཅིག་ཡོད་བསྡད་པ་ནང་བཞིན་གྱི་དེ་ནི་འདི་ལོ་ཡང་ཧ་ལས་ཡག་གི་ལུང་ཚན་ཁག་གི་ཚོགས་གཙོ་སྐུ་མགྲོན་ཧ་ལས་ཡག་མང་པོ་ཕེབས་གནང་ཤག་དེ་ག་ནང་བཞིན་གྱི་མི་མང་ཧ་ལས་ཡག་གི་མང་པོ་ཅིག་མཉམ་ཞུགས་གནང་བྱས་བྱས། དེ་ནི་ཁ་སང་ལོ་གསར་དེ་དགའ་དགའ་སྤྲོ་སྤྲོའི་ངང་ནས་དེ་ནི་གཞས་སྣ་ཞབས་བྲོ་ད་འདུ་སྒར་དེ་ཚོ་ལ་ཡ་དངོས་གནས་ཀྱི་གཞོན་སྐྱེས་མ་འོངས་པ་བོད་མི་རིགས་ཀྱི་སོན་རྩ། མ་འོངས་པ་བོད་མི་རིགས་ཀྱི་རྒྱུན་འཛིན་ཟེར་བ་ནང་བཞིན་གྱི་དེ་ནི་གཞས་སྣ་ཞབས་བྲོ་དེ་ཚོ་དངོས་གནས་འཁྲབ་ཡོང་དུས་ཧང་སང་ཡ་འདྲ་བོ་ཅིག་ཧ་ལས་ཡ་འདྲ་བོ་ཅིག་གཟུགས་རྣམ་པ་གི་ཐོག་ནས་ཡིན་ན་རེད། གཟུགས་པོ་གི་ཉམས་འགྱུར་ཡིན་ན་རེད། ཁྱེད་གཞས་འཁྲབ་ཡ་དེ་ཚོ་གི་སྡུག་རོ་ཡིན་ན་རེད། ད་གང་གི་ཐོག་ལ་ཡང་དངོས་གནས་ཀྱི་སེམས་པ་དགའ་ཡི་བ་འདྲ་བོ་ཅིག་སེམས་ཤུགས་འཕར་ཡོང་ཡ་འདྲ་བོ་ཅིག་མ་འོངས་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་མི་རབས་གསར་པ་དེ་དག་གི་མིག་དཔེ་ལྟ་ཡིན་ས་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། སོང་དུས་དེ་དག་ཐོག་ལ་ཡ་ད་མི་མང་རྣམ་པའི་དངོས་གནས་སྔར་ལས་ལྷག་དེ་འདྲའི་ད་གཞོན་སྐྱེས་དེ་དག་ཐོག་ལ་ཡ་བོད་ཀྱི་རིག་གཞུང་གཞས་སྣ་ཞབས་བྲོ་ན་རེད། སྐད་ཡི་གེ་ན་རེད། དེ་དག་ཐོག་ལ་ཡ་ཤུགས་རྒྱག་དགོས་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནི་དེ་ག་ནང་བཞིན་གྱི་དེ་གི་ནང་ལ་ཡ་ད་ང་ཚོ་གཏམ་བརྗོད་ཆུང་ཆུང་དེ་འདྲ་ཡང་འཁྲབ་བྱས་བྱས། ད་ཕྱི་རྒྱལ་ལུང་པ་གི་དུས་ཚོད་དེ་གསེར་གྱི་སྐོམ་པ་ལྟ་བུ་ཆགས་ཀྱི་ཡོད་རེད། དེ་ནི་དེ་གི་ཐོག་ལ་ཡ་གཏམ་བརྗོད་དེ་ཚོ་ཡང་ཁ་སང་མི་མང་ལ་སྤྱན་འབུལ་ཞུས་བྱས། གཏམ་བརྗོད་དེ་ཚོ་ལ་ནང་ལ་མི་མང་པོ་ཅིག་མིག་ཆུ་འདྲེན་དགོས་ཡ་ཚོར་བ་དེ་འདྲ་སྤྲད་ཐུབ་ཡ་དེ་འདྲའི་ཅིག་ཡིན་འཁྲབ་གནང་ཤག་དེ་ཚོ་ལ་ཡང་དངོས་གནས་དགའ་ཡི་བ་འདྲ་བོ་ཅིག་གནས་སྟངས་དེ་ཚོ་དེ་འདྲའི་ཅིག་གི་འོག་ནས་འཁྲབ་ཐུབ་ཡ་དེ་རེད་འདུག་བསམ་བསམ་འདྲ་ཅིག་དེ་ནི་ཁྱེད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་བ་དེ་དག་དངོས་གནས་ཀྱི་ད་མི་རབས་གསར་པ་ཤ་སྟག་ཡིན་དུས། དེ་ནི་མ་འོངས་པ་ལ་ཡ་བོད་མི་རིགས་ལ་རྒྱུན་འཛིན། བོད་མི་རིགས་ཀྱི་མི་རབས་གསར་པ་དེ་དག་གི་མིག་དཔེ་ལྟ་ཡ་འདྲ་བོ་ཅིག་ཆགས་ཡ་དང་། དེ་ནི་གཏམ་བརྗོད་འཁྲབ་མཁན་དེ་དག་ལ་ཡ་ཐུགས་རྗེ་ལེགས་འབུལ་མཇལ་དར་ཅིག་འབུལ་ཡ་དེ་ཚོ་གནང་བའི་ཐོག་ནས། དེ་ནི་ཁ་སང་ལོ་གསར་སྤྲོ་སྐྱིད་དེ་དངོས་གནས་དགའ་དགའ་སྤྲོ་སྤྲོའི་ངང་ནས་མཇུག་སྒྲིལ་གནང་སོང་། དེ་ཚང་མ་གིས་ཐུགས་མཉེས་པའི་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ།